ད་ལྟ་ག་ད་ལྟ་ཚེ་གར་སོང་རེད། ང་རང་ཚོའི་ཞིག་གི་ཞལ་ནས་ཉིན་ཞག་ཕྲུགས་གཅིག་ཟེར་བ་ཉི་མ་གཅིག་ལ་ཆ་བཞག་ནས་གཅིག་མ་བསམ་བློ་གཏོང་སྟངས་ཀྱི་སྒོ་ནས་མ་ཅིག་ཞོགས་ཡ་ལངས་ནས་བཟུང་ནས་ཅིག་བྱེད་དགོས་འདུག་བ། ཅིག་བྱས་ཏེ་ད་ང་ཚོ་འདི་པ་བསྡད་འདི་པ་དེང་སང་ཟིང་ཆ་འདི་འདྲའི་སྒང་ལ་ད་ཁག་པོ་ཁག་པོ་རེད། ཁོ་དུས་ཚོད་འདི་གར་སོང་རེད། སོ་སོ་ལ་དབང་ཆ་རེ་དེ་ཡོད་མ་རེད་བ། དེ་མེད་དུས་ཙང་ཁག་པོ་ད་རེད་ཤག་རེད་བ། ད་སོ་སོ་སོ་ཡང་ཅིག་ཁུག་ཁུག་རེ་བསྡད་ན་ཨ་ནི་དུས་ཚོད་དེ་སོ་སོ་ལ་དབང་ཆ་ཡོད་ཙང་ཨ་ནི་ཞོགས་ཀས་ནས་ཡར་ལངས་ནས་ཨ་ནི་མ་བྱས་པ་བང་དུ་ཞིག་བསམ་བློ་བཏང་ནས་ཅིག་བཤད་ན་ཡང་ཁོ་ཅིག་སོ་སོ་ལ་དུས་ཚོད་དེ་དབང་ཆ་ཡོད་ས་དེ་འདུག་ག་ཤེས། དེ་བ་ཁག་པོ་ཁག་པོ་མེད་འགྲོ། ཁག་པོ་རེད་ཤག་ཨ་ནི་གཅིག་ནི་དེ་རེད། གཉིས་ནི་དེ་འདྲ་ང་རང་ཚོ་དང་པོ་དང་པོ་ནས་ཀློག་གོམས་ག་རེ་ཟེར་གོམས་མེད་པ་ཡིན་ཙང་། ཨ་ནི་བསམ་བློ་བཏང་ནས་ཁོ་ར་དོན་ཚན་རུ་གཅིག་གིས་ར་གཅིག་ར་ཨ་ནི་བསམ་བློ་མ་འཁོར་བྱས་ཁོ་ར་ལ་དགའ་རོགས་ཅིག་འགོར་བསྡད་ཀྱི་འདུག་བ། དེ་འདྲ་ཅིག་ནས་གྲྭ་ཤག་འགྲོ་དགོས་རེད། ཆོས་ར་འགྲོ་དགོས་ཟེར་དུས་ཚོད་སླེབས་ཡོང་དུས་ཆ་ཟིན་པ་རེད་ཤག་དེ་བ་དེ་ལས་དེ། ཁྱེད་རང་ཚོ་ཁག་པོ་རེད། དཔེར་ན་ང་རང་ཡ་ནི་ཡ་ད་ག་ང་ལ་འདི་པ་འཁྱམས་བསྡད་དུས་ད་སོ་སོ་ལ་དུས་ཚོད་དེ་སོ་སོ་ལ་ཅིག་གི་དབང་ཆ་རེ་ཡོད་ཙང་ཨ་ནི་བལྟས་བལྟས་མ་ཞོགས་ཡ་ནི་ཡར་ལངས་ནས་ཅིག་བསམ་བློ་བཏང་ག་བྱས་བྱས་དེ་དུས་ད་ཁྱེད་རང་ཁྱོད་རེ་བལྟས་བལྟས་ཅིག་ཕ་གི་ལྟར་སོ་སོ་ཉམས་མྱོང་ཐོན་པ་དེ་འདྲ་ཡོད་མ་རེད། དེ་ན་མ་བལྟས་ཅིག་སྤྲོ་བ་བྱས་རེད། ད་འདི་བ་ལས་དེ་ཡོང་ཡོང་ཡག་པ་ང་རང་ལ་མི་འདུག་ཁྱེད་རང་ཚོ་ལ་དེ་བས་ཤིན་ཁ་བ་ཡང་ཁག་པོ་ཞེ་དྲག་རེད། ད་ཡིན་ན་ཁོ་ད་ཅི་ད་ཉིན་ཞག་ཕྲུགས་གཅིག་གི་ནང་ལ་དགེ་སྦྱོར་ནང་བྱེད་སྟངས་དེ་ད་སོ་སོའི་ཅིག་ག་རེ་ཟེར་བ་རེད། སེམས་ལ་ཚུར་སྦྱར་བྱས་ང་རང་ཚོ་བསམ་བློ་མ་བཏང་རེད་མ་གཏོགས་དཔེ་ཆའི་ནང་ལ་རྒྱབ་ཚར་འདུག་བ། ཉིན་ཞག་ཕྲུགས་གཅིག་ཁོ་རང་ལ་གུང་ཐང་གི་གསུང་དེ་འདྲས་འདུག་བ། དཔེ་དེ་ལ་ཞེ་པོ་གསལ་པོ་འདུག་བ། ཞོགས་ཀས་ནས་དགོང་དག་བར་དུ་པའི་ལས་ཀ་བྱེད་དུས་ཕྱི་ལ་ཆ་ཚང་གསུངས་ཡོད་དོ། ཁོ་ཀློག་བཞག་ན་ཕལ་ཆེར་དེ་ཡིན་གཅིག་མིན་གཅིག་རེས་མ་ཁྲིད་ཟེར་ཡས་མེད་དེ་ཁྲིད་དགོས་ཡ་མ་རེད་བ། ཁོ་བྱས་ཁོ་ཀློག་ཨ་ནི་ཁོ་ལ་ཁ་ཐུག་ཁ་ཐུག་ཏན་ཏན་སོ་སོ་ག་དཔེ་ཆའི་ནང་ལ་ཡོད་པ་ཁོ་རང་རང་སོ་སོའི་སེམས་ལ་སྦྱར་ཐུབ་པ་བྱུང་ན། ཨ་ནི་ཁོ་མི་འགྲིག་པ་ཅང་མི་འདུག་བ། དེ་ཞེ་དྲག་གསལ་པོ་འདུག་ཉིན་ཞག་ཕྲུགས་གཅིག་གུང་ཐང་འཇམ་དབྱངས་གསུངས་ཤིག་འདུག་ཁོ་དེ་ཞེ་དྲག་གསལ་པོ་འདུག་བ། དེ་ནི་གཅིག་འདི་རེད། གཉིས་ནི་ད་ང་རང་ལས་དང་པོ་བ་ལ་བོད་དེ་མ་བྱས་དེ་འདྲ་ཉིན་ཞག་ཕྲུགས་གཅིག་ནང་ལ་གསུངས་བཞག་གི་ཉི་མ་གཅིག་གི་ཉམས་ལེན་བྱེད་སྟངས་དེ་ང་རང་ཚོ་ལས་དང་པོ་བ་ལ་ཁག་པོ་རེད་ཤག་གང་འཚམ་གྱི་བློ་སྦྱངས་ནས་ནི་ཅིག་བྱས་ན་དེ་དྲག་མེད་འགྲོ། གཞན་མ་གཏོགས་ལས་དང་པོ་བ་ལ་ཁག་པོ་རེད་ཤག་དེ་ལས་ཁོ་རང་ཡང་དེ་འདྲ་རྟགས་དེ་བ་ང་རང་ཚོ་ཀུན་སློང་བཅོས་ཚུལ་ད་གང་ག་ག་རེ་ཟེར་རེད། ཅིག་ལམ་རིམ་དེ་ཚོའི་གོ་བ་དེ་བ་ནི་དང་པོ་ཀུན་སློང་བཅོས་ཚུལ་ཞིག་འདུག་བ། ཀུན་སློང་བཅོས་ཚུལ་སྐོར་ལ་སྤྱིར་བཏང་གོ་དེ་གསུངས་འདུག་བ། དཔེར་ན་དཔེ་ཡ་བྱས་ནས་བཤེས་གཉེན་བསྟེན་ཚུལ་ནས་བྱས་ནས་ནི་ད་ག་རེ་ཟེར་རེད། མ་གིའི་མི་སློབ་ཟུང་འཇུག་ཟེར་ནའང་འདྲ་འདུག་མདོར་བསྡུས་ན། མ་གི་ག་རེ་མགོ། ཞི་ལྷག་ཞི་གནས་དང་ལྷག་མཐོང་གཉིས་ལ་བསླབ་ཚུལ་ཞིག་འདུག་འོ་དེའི་བར་དུ་ལ་མ་བང་ཆ་ནས་རོབ་ཙམ་རོབ་ཙམ་རོབ་ཙམ་ཞིག་འདུག་བ། གནས་སྐབས་དེ་འདྲས་ཞིག་ལ་ང་རང་ཚོ་གཞི་བཞག་བྱས། སོ་སོའི་གནས་སྐབས་ཅིག་འཛིན་ས་རོ། ཆ་འཛིན་བཞག་ས་རོ། དེ་འདྲས་ཞིག་ལ་ཆ་བཞག་ནས་ནི་དེའི་ཁ་ཐུག་ནས་ནི་གཞི་ནས་ནི་ཅིག་ཏུ་བྱས་ནས་སྐྱེས་བུ་ཆུང་ངུ་དང་པོ་དང་པོ་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་བསམ་བློ་བཏང་མཁན་ན་ནི་ཡང་ཁོ་རང་དེ་ཡི་སྐྱེས་ཡི་དེ་ནས་ཁོ་རང་སྐྱེས་བུ་ཆུང་ངུའི་ཁ་ཐུག་དེ་སླེབས་དུས་ས་དེ་སོ་སོའི་དུས་ཚོད་ཅིག་རག་ན་ཁོ་ལ་དཔེར་ན་སྐར་མ་15ཚོད་རག་ན་ཁོའི་རིང་ལ་མི་སེར་རང་གིས་ད་སྐྱེས་བུ་ཆུང་ངུའི་ཁ་ཐུག་ལ་ག་རེ་ལ་བསམ་བློ་བཏང་མཁན་ན་དལ་འབྱོར་དོན་ཆེན་ལ་བསམ་བློ་བཏང་ན་རེད། དེའི་ནང་ནས་འཆི་བ་མི་རྟག་པ་ལ་བསམ་བློ་བཏང་ན་ཁོ་རང་རང་ལ་མི་སེར་ཅིག་ཡོད་ནས་འདུག་བྱས་ན་དེ་ཡི་ག་རེ་ཟེར་རེད། ཀུན་སློང་བཅོས་ཚུལ་གྱི་སྒང་ལ། འདུག་ཕྱིན་བཞག་ན། དེ་ང་རང་དེ་བ་ཡིན་ན་དེ་བ་ཡིན་ན་སྟབས་བདེ། དེ་ལྟས་དྲག་ཁར་སོ་རེད། ང་རང་ཚོ་སྟབས་བདེ་ཡོང་གི་ས་རེད། གང་ལྟར་རྒྱལ་ཐ་དོན་དག་རུ་ནི་དེ་འདྲས་གསུང་གི་འདུག་ག་ད་གང་བྱེད་ང་དེ་དེ་ཡོད་མ་རེད། གང་བྱེད་སོ་སོ་ཡ་ད་ཁར་སོ་རེད། ཞོགས་ཀས་ཡ་གཉིད་སད་ཀྱི་རེད། གཉིད་སད་དུས་ཙང་ནས་ད་དེ་འདྲས་ཅིག་གསུང་གི་འདུག་ག་པས་བསམ་བློ་བཏང་སྟངས་ར་བ་ཁོ་ལ་ད། ད་མདང་དགོང་མར་ཉལ་བྱས་ད་རེས་ད་རེས་ཡར་ལངས་རྒྱུ་བྱུང་བ་དེ་པས་གཞན་དང་མི་འདྲ་ཅིག་རེད། ད་གར་སོང་ད་གར་སོང་ང་རང་ཚོ་ཅིག་སྟབས་ལེགས་པར་ཞེ་པོ་ཅིག་རེད། དང་པོ་དེ་འདྲ་ཞིག་བསམ་བློ་བཏང་ཞིག་སོང་རུང་བ། ད་མདང་དགོང་མར་ཉལ་ཉལ་ནས་དེའི་བར་དེ་ལ་གར་སོང་རེད། ཅིག་སོ་སོ་ལ་ཕྱི་རྐྱེན་འདྲ་བོ་མང་པོ་ཞེ་པོ་ཅིག་ཡོད་རེད། དེ་འདྲ་ཞིག་དང་འཕྲད་ན་ད་རང་ཞོགས་ཀས་ཡར་ལངས་ཡས་གང་ཡོད་མ་རེད། ད་བྱས་ཙང་ད་རེས་མ་ཤི་བ་ཞིག་བསྡད་རྒྱུ་དེ་སྟབས་ལེགས་ཤག་ཟེར། ད་སྟབས་ལེགས་ཟེར་ལེགས་པ་ཡིན་སྟངས་ཀྱི་རྒྱུ་མཚན་སྐོར་ལ་ག་རེ་བསམ་བློ་བཏང་ན་ནི་གཞི་ནས་ད་ཉི་མ་ཞེ་དྲག་རེ་བྱེད་མ་བྱུང་ཉི་མ་གཅིག་རིང་དེར་ད་སོ་སོ་གང་ཐུབ་ཐུབ་ཅིག་བྱེད་ཅིག་རག་ནི་གོ་སྐབས་ཅིག་རག་པ་རེད་བསམ་བྱས་ནི་དེ་སྟབས་ལེགས་ཤག་བསམ་གི་འོ་དེ་འདྲ་ཞིག་བསམ་བློ་ཞིག་བཏང་ཞིག་སོང་གི་འདུག་སྟབས་ལེགས་ཤག་བསམ་བསམ་བློ་ཞིག་བྱས་ཙང་ད་སོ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 ་བློ་ལ་འཇགས་རྒྱུ་ཡིན་པ་འདྲ། འདུག་ཟེར། དེ་བྱས་ཨ་ནི་དེའི་གཞུག་གུ་ལ་གཞི་ནས་ང་རང་ཚོ་གཅིག་དང་མ་སོང་ང་རང་ཚོ་ལས་དང་པོ་ལ་འདུག་ཟེར་ཡ་དང་པོ་ཕྱི་རྟེན་ཁ་དང་མ་སོང་ རྒྱབ་ལ་ཕར་ལོག་ནས། ཨ་ནི་གཞི་ནས་བསམ་བློ་ཞིག་བཏང་བཞག་ན་ཁོ་ལ་ཁོ་ཚོ་ཟེར་ན་མི་འདུག་དེ་འདྲའི་ཅིག་བསམ་བློ་བཏང་བཞག་ན་ཨ་ནི་ཏོག་ཙམ་ཅིག་ཡོད་ས་རེད། ད་བསམ་བློ་བཏང་བར་བྱས་ག་འདྲ་ཞིག་ཡོད་ཟེར་ན། ད་དཔེར་ན་སོ་སོ་འདུག་བསམ་བཏང་ཞིག་ད་དཔེར་ཚེ་རབས་འཁོར་བ་ཐོག་མེད་ནས་བཤད་ནས་ང་རང་ཚོ་ད་ག་རེ་ཟེར་སྐྱོན་ང་ཅིག་བྱས་ཏེ་ཡོད་པ་ཁོ་ལ་ཞེ་པོ་ཅིག་ཚད་མས་དྲངས་པའི་ཡིད་ཆེས་མེད་ན་ཡང་། ཡང་གཅིག་ང་རང་ཚོ་གོ་བ་རེ་ག་རེ་ཟེར་ཡིད་ཆེས་བཟོ་འདྲ་ཅིག་གོ་བ་ཅིག་ཆགས་ནས་སྐྱོན་ང་ཅིག་སྔ་མ་ཡོད་རེད་ཕྱི་མ་ཡོད་རེད་བསམ་པའི་བསམ་བློ་ཅིག་ང་རང་ཚོ་ལ་ཡོད་པ་རང་རེད་བ། དེ་ཡིན་དུས་ཙང་ད་སྐྱོན་སྔ་མ་ཟེར་ཡོད་པ་ཁོ་ལ་སོ་སོའི་ཅིག་ག་རེ་ཟེར་རེད་ག་ལ་གང་འཚམ་ཅིག་ད། ཡིད་ཆེས་ཤིག་དེ་ཅིག་ཡོད་པ་ཅིག་ཡིན་ཙང་དེ་བསམ་བློ་བཏང་ད་ཚེ་རབས་འཁོར་བ་ཐོག་མེད་ནས་བྱས་ནས་ད་དཔེར་དུས་ད་ལྟའི་བར་དུ་སྐྱེ་བ་བླངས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 ་བྱས་ནས་སྐྱེ་བ་ཞེ་པོ་ཅིག་བླངས་ཟེར་སྐྱེ་བ་གྲངས་མེད་ཅིག་པ་བླངས་པ་རེད། ད་དེ་བླངས་ནས་ད་དུང་ཡང་ད་སྐྱེ་བའི་མཐའ་དེ་རྫོགས་མི་འདུག་ད་རྫོགས་ཡས་ནི་མི་འདུག་ཟེར། ད་དེའི་གནས་སྐབས་དེ་ལ་སྐྱེ་བ་བླངས་པའི་གནས་སྐབས་དེ་ལ་དེ་སྡུག་བསྔལ་དཔེ་དེ་འཁོར་བའི་སྡུག་བསྔལ་འདི་མ་མྱོང་ཟེར་ནས་ང་རང་ཚོ་བཙུགས་ཡས་ཡོད་མ་རེད། སྡུག་བསྔལ་གསུམ་པོ་དེ་དཔེ་ལན་གྲངས་མང་པོ་ལ་མྱངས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 ་ནས་ཞེ་པོ་ཅིག་སྡུག་བསྔལ་གྱིས་དཔེ་གདུང་བསྡད་པ་རེད། ད་དུང་ཡང་སྡུག་བསྔལ་གྱི་ཅིག་རེ་མཐའ་འཁོར་ནས་རྫོགས་ཡས་མི་འདུག་རྫོགས་ཡང་རྫོགས་ཡོད་མ་རེད་བ། རྫོགས་ཡས་མི་འདུག་བསམ་བསམ་པ་དང་། ཐུགས་བསམ་བཏང་ནས་དེ་འདྲའི་ལ་བསམ་བློ་བཏང་ན་སོ་སོས་སོ་སོ་ལ་སྐད་ཆ་བཤད་པ་ནང་བཞིན་ཡིན་པ་འདྲ། དེ་འདྲའི་ལ་བསམ་བློ་བཏང་ན་དངོས་གནས་དྲང་གནས་ད་རྦད་དེ་ཐང་ཆད་ཡས་རེད། ཡིད་ཐང་ཆད་ཡས་རེད། པའི་སེམས་གཏིང་གཏིང་ནས་ཤེས་འདི་ག་རེ་ཟེར་རེད། ཞེན་ལོག་སྐྱེ་ཡས་རེད་ཅིག་དངོས་གནས་དྲང་གནས་བསམ་བློ་འཁོར་མཁན་ཅིག་ཡིན་ན་རང་ད་དེ་འདྲའི་ཅིག་དངོས་གནས་གཏིང་ནས་སྐྱོ་བ་སྐྱེ་ཡས་ཅིག་ད་རྦད་ད་ཡིད་ཐང་ཆད་ཡས་བཟོ་འདྲ་ཅིག་ཆགས་ཡས་ནི་ངོ་མ་རེད། ཡིན་ན་ཡང་ད་སོ་སོ་ལ་བསམ་བློ་བཏང་ན་དཔེར་ན་ངའི་བཟོ་འདྲ་ཅིག་ཡིན་ན། དེ་འདྲའི་བསམ་བློ་བཏང་གི་ཡོད་མ་རེད། གལ་སྲིད་དེ་འདྲའི་བསམ་བློ་བཏང་ན་ཡང་དེ་ལ་ཡིད་ཐང་ཆད་ཟེར་ཡས་དང་དེ་འདྲའི་བསམ་བློ་འཁོར་ཡ་ཁག་པོ་ཞེ་དྲག་འདུག་ཨ། སྐྱེ་བ་ད་ག་ཚོད་ལེན་པ་རེད། ད་དེའི་རིང་ལ་ག་ག་ཡང་ད་སུ་དེ་སུ་འདི་ཡིན་ཟེར་བྱུང་མི་འདུག་སྡུག་བསྔལ་ནི་རྦད་ག་རེ་ཟེར་རེད། འདི་མ་མྱོང་ཟེར་ཡས་མེད་པའི་ཁོའི་སྡུག་བསྔལ་ག་འདྲའི་ག་རེ་ཟེར་མང་པོ་ཞེ་པོ་ཅིག་མྱོང་བ་རེད། ཡིན་ན་ཡང་དེ་ཚོ་བསམ་བློ་ཅིག་འཁོར་ན། དེ་ཡིད་ཐང་རུ་ཆད་ཡ་རེད་དེ། དེ་ཁོ་ལ་བསམ་བློ་རྩ་ནས་འཁོར་གྱི་མི་འདུག་ཨ། ཁོ་ད་དུང་ཡང་དེ་ནི་ང་རང་ཚོ་བསམ་བློ་འདི་ལ་ནི་ད་ག་རེ་ཟེར་རེད་ད། སྐྱོ་སྣང་དུ་གཅིག་སྐྱེ་དགོས་རེད་དེ་སྐྱོ་སྣང་སྐྱེ་ཡས་མེད་པ་བྱས། མེད་ཐག་ཆོད་རང་རེད་བ། སྐྱོ་སྣང་དེ་དབང་ལ་དེ་ཚོ་ལ་བསམ་བློ་བཏང་ན་སེམས་གཏིང་ནས་རང་བསམ་བློ་བཏང་ན་དངོས་གནས་དྲང་གནས་ཨ་ཙི་བསམ་བསམ་རུ་ཅིག་ཏན་ཏན་ཡོང་དགོས་ཚོད་རེད་བ། ཡིན་ན་ང་རང་ཚོ་བློ་གོམས་མ་གོམས་པ་བྱས་བློ་ངན་པ་སྒང་ལ་གོམས་ཕྱིན་ཙང་བློ་ངན་འདི་ལ་ད་གང་བྱས་དེ་འདྲ་ལ་སྐྱོ་བ་སྐྱེ་ཡས་མི་འདུག་ཡིད་ཐང་ཆད་ཡས་མི་འདུག་ད་དུང་དེ་ཙམ་དུ་མ་ཟད་ད་གཞི་ནས་སོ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 ་རང་ད་དེ་ཙམ་དུ་མ་ཟད་ད་རེད། ད་ལྟ་འདི་ནས་ཕར་ཕྱིན་ནས་ད་འཁོར་བ་འདི་ལ་ཐར་བའི་དུས་ཚོད་ཧ་ལམ་ང་རང་ཚོ་ལ་བྱས་ན་ད་ཐར་བའི་དུས་ཚོད་ཧ་ལམ་མི་སྲིད་ག་རང་རེད། ཇི་ལྟར་མེད་འཁོར་བ་ལ་ཐར་བའི་དུས་ཚོད་ཞིག་ཡོད་རེད་ཟེར། ང་རང་ཚོ་ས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 ོ་ལ་བསམ་བློ་གཏོང་ན་འཁོར་བ་ལ་ཐར་བའི་དུས་ཚོད་ཟེར་རེ་བ་རྒྱག་ཡས་མེད་དེ་བཟོ་འདྲ་ཅིག་རེད། ག་རེ་ཟེར་ན། ཚེ་རབས་མང་པོར་ཞེ་པོ་ཅིག་སྐྱེ་བ་ལེན་པ་རེད། ལེན་པའི་དུས་ཚོད་ལ་ལས་ག་ཚོད་བསགས་བཞག་རེད། ད་ལྟ་ང་རང་ཚོ་ཚེ་འདིའི་ལས་མི་ལུས་ཅིག་ལེན་ལས་ཁོ་ལས་གཅིག་གི་འབྲས་བུ་ཁོ་རང་རེད་བ། ད་དེ་འདྲའི་ལས་ག་ཚོད་དང་ག་ཚོད་བསགས་བཞག་རེད། དེའི་ནང་ནས་ལས་ཡག་ནི་ཁག་པོ་རེད། སྡུག་པ་རྐྱང་རྐྱང་བསགས་བཞག་མང་ཆེ་བ། དེ་ཡིན་དུས་ཙང་ནི་ད་དུང་ཡང་ལས་ཀྱི་རྣམ་སྨིན་གྱི་འབྲས་བུ་དེ་ནི་སྔ་མ་ལས་ཀྱང་བས་ག་རེ་ཟེར་རེད། ད་དུང་ཡང་དེ་ལས་ཀྱང་མང་དུ་ཞིག་བས་མྱོང་དགོས་པ། ཡང་མེད་ན་སྔར་དང་འདྲ་བ་ད་དུང་ཡང་ཁོའི་གནས་དེ་རང་རང་ལ་སྐོར་ར་རྒྱབ་སྐོར་ར་རྒྱབ་སྐོར་ར་རྒྱབ་ཏན་ཏན་བསྡད་དགོས་ཡ་རང་རེད་བ། བསྡད་དགོས་ཡ་རང་ཞིག་སོ་སོ་ལ་བསམ་བློ་བཏང་། འོ་འདུག་བྱས་ནས་ད་དེ་འདྲ་ཡིན་དུས་ཙང་ནི་ད་བས་དེ་འདྲ་བྱས་ན་འཁོར་བ་ལ་ཡིད་དངོས་གནས་དྲང་གནས་སྐྱོ་བ་མ་སྐྱེས་པ་ལ་ཐབས་ཤེས་རྩ་ནས་མི་འདུག་ད་དེ་འཁོར་བ་དེ་ལ་ཐབས་ཤེས་ཅིག་མ་བྱས་ན་ད་འགྲིག་གི་མི་འདུག་བསམ་པའི་བསམ་བློ་བཏང་། ད་ག་རེ་ཟེར་ན་ད་དེ་ད་རེས་མི་ལུས་འདི་ལ་ད་དཔེར་ན་ད་རེས་མི་ལུས་འདི་ལ་ད་གཞི་ནས་དལ་འབྱོར་ནས་བསམ་བློ་བཏང་ན་ད་རེས་མི་ལུས་འདི་ལ་དངོས་གནས་དྲང་གནས་བས་ག་རེ་ཟེར་དགོས་རེད། མི་ཁོམ་པ་བརྒྱད་དང་བྲལ་ལུས་ཨ་ནི་དལ་བའི་རྟེན་བཟང་པོ། རེད་བ། འབྱོར་བ་བཅུ་ཚང་མཁན་གྱི་རྟེན་བཟང་པོ་དེ་འདྲའི་ཞིག་ད་རེས་པས་ཐེངས་མ་གཅིག་བས་རྙེད་མི་སྲིད་ག་རེ་ཞིག་ང་རང་ཚོ་མི་ལུས་འདི་ལ་དེ་འདྲ་ཞིག་རྙེད་མི་སྲིད་ག་འདྲ་པོ་ཞིག་དེ་འདྲ་ཞིག་བླ་མ་དཀོན་མཆོག་གི་བཀའ་དྲིན་རང་རེད་བ། ང་རང་ཚོ་མི་བླ་མ་དཀོན་མཆོག་གི་བཀའ་དྲིན་ཟེར་ག་རེ་ཟེར་དགོས་རེད། དེ་ཡ་རེད། ང་རང་ཚོ་ལ་ག་རེ་ཟེར་དགོས་རེད། ད་རེས་མི་ལུས་འདི་ཐོབ་ཡས་ཡིན། དེའི་ལས་ཀྱི་འབྲས་བུ་ག་རེ་ཟེར་དགེ་བ་དེ་བསགས་ཡས། བྱས་པ་བསགས་པ་བྱེད་པ་ལ་དགེ་བ་བསགས་ལུགས་བསགས་སྟངས་དང་དེའི་ལམ་སྟོན་གནང་མཁན་གྱི་དགེ་བའི་བཤེས་གཉེན་བཀའ་དྲིན། བླ་མ་དགེ་བའི་བཤེས་གཉེན་བཀའ་དྲིན་ལ་བརྟེན་ནས་ད་རེས་མི་ལུས་ལན་གཅིག་དེ་འདྲ་ཞིག་ཐོབ་པ་རེད། ཡིན་ན་ད་ད་རེས་འདིའི་མི་ལུས་ལན་གཅིག་འདི་སོ་སོས་ད་ག་རེ་ཟེར་དེ་འདྲ་བར་དུ་ནི་ད་བས་དེ་དོན་མེད་ལ་བཏང་རང་རེད་བ། ད་སྐྱེ་བ་ནས་བཟུང་ནས་ད་གང་བྱས་ཆུང་ཆུང་སྒང་ལ་ད་རེ་ཞེ་དྲག་བསམ་བློ་མ་འཁོར་ན་ད་ལོ་ཕལ་ཆེར་15 16་ཙམ་ཞིག་ནས་བྱས་ནས་ད་བསམ་བློ་འཁོར་དགོས་ཚོད་རེད་བ། ད་དེ་འདྲའི་ཕྱིན་ནས་དོན་འདི་བར་དུ་ལ་ད་སོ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 ་ལ་བསམ་བློ་བཏང་ནས་ལོ་ག་ཚོད་ཕྱིན་འདུག་དངོས་གནས་དྲང་གནས་འདུག་པ་ཅིག་ད་ན་དེ་བར་ན་ཧ་ལམ་ང་རང་ཚོ་ལ་ལས་ཀ་དུ་མ་སོང་ན་དེ་ ངོ་དྲག་ག་དེ་ཡོད་ཟེར་དེ་ཧ་ལམ་ཡེ་མེད་རེད། བྱས་ཙང་ད་དེ་འདྲ་བ་དང་དུས་དེ་འདི་བ་དང་ད་གང་ལྟར་ཀྱང་འཕྲོ་བརླག་ཕྱིན་ཚར་ད་བྱེད་ཡས་མི་འདུག་ད་རེ་བ་རྒྱག་ས་དེ་ག་གི་འདུག་ཟེར་ན། དེ་ནས་མ་ཤི་བར་གྱི་ད་ག་ཚོད་བསྡད་ཀྱི་ནས་ལོ་ཁ་ཤས་གཅིག་གཉིས་གསུམ་ག་ཚོད་བསྡད་ཡིན། ཨོ་ད་དེ་རེ་བ་རྒྱག་ས་ད་ག་རང་མ་འདུག་མི་འདུག་བསམ། ད་རེ་བ་འདུག་ཟེར་རེ་བ་རྒྱག་ས་དེ་མི་འདུག་མི་འདུག་བསམ། ད་ཡིན་དུས་ཙ་ནས་ད་རེས་ང་རང་གི་ངོས་ནས་མ་བྱས་པ་ཁོ་རང་རང་གི་ཕྱོགས་བཞག་མ་གཏོགས་ལུས་རྟེན་གྱི་ཆ་ནས་ག་རེ་ཆ་ནས་ལུས་མ་ལུས་པ་བྱས་དངོས་གནས་དྲང་གནས་ག་རེ་ཟེར་རེད། དམ་ཆོས་ག་རེ་ཟེར་རེད། དོན་ཆེན་པོ་སྒྲུབ་ཀྱི་ཡིན་ན་དེ་ག་རེ་ནས་སྒྲུབ་ཐུབ་ནི་དེ་འདྲའི་ལུས་རྟེན་ཁྱད་པར་ཅན་དེ་འདྲ་ཞིག་ཐོབ་ཤག་ཟེར། ད་འདི་ད་ལྟ་འདི་སོ་སོའི་ལག་རང་ལག་ལ་ཡོད་པའི་གནས་སྐབས་དེ་ལ། རང་ལག་ལ་ཡོད་པའི་གནས་སྐབས་དེ་མ་ཤི་བར་དེ་ལ་སོ་སོ་རང་ལག་ཡོད་པའི་གནས་སྐབས་དེ་ལ་ཧུར་ཐག་འབད་ཐག་ཅིག་མ་བྱས་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་དངོས་གནས་དྲང་གནས་དོན་དག་ཅིག་དང་། དངོས་གནས་ག་རེ་སོ་སོའི་ཉམས་ལེན་ཟེར་ན་མི་འདུག་གང་ལྟར་ཀྱང་སོ་སོ་བས་གང་ཐུབ་ཐུབ་ཅིག་མ་བྱས་པ་ལ་འགྲིག་གི་མི་འདུག་ག་རེ་རེད་ཟེར་ན་ད་རེས་ལུས་རྟེན་འདི་ད་རེས་ཐོབ་པ་རེད་མ་གཏོགས་མཇུག་མ་ད་བྱས་ཚེ་རབས་མཇུག་མ་ལ་རེ་བ་རྒྱག་ཡས་ཁག་པོ་ཞེ་དྲག་རེད། ང་རང་ཚོ་བསམ་པ་ལ་ད་གང་བྱས་བསམ་བློ་ཞེ་དྲག་རང་སྣང་མེད་བྱས་བསམ་བློ་བཏང་དུས་མཇུག་མ་ད་གང་ཞེ་དྲག་ཞེ་དྲག་སྡིག་པ་ཆེན་པོ་ནི་བསགས་མེད། ད་མི་འདི་འདྲ་ཞིག་ཅིག་ཏན་ཏན་རེ་བ་རྒྱག་ནི་ཨའུ་ཙི་རེད་བསམ་བསམ་འདྲ་ཞིག་ཡོད་རེད་དེ། དམ་ཆོས་ལུས་རྟེན་འདི་འདྲ་སྐྱེ་བ་ཅིག་ཐོབ་པ་ལ་ད་རྒྱུ་དུ་བ་རྒྱུ་སྐོར་ལ་ག་རེ་ཟེར་ན་ཚུལ་ཁྲིམས་རྣམ་པར་དག་པའི་གཞི་བཟུང་ཟེར་དུས། སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་སྦྱིན་སོགས་ཀྱི་གྲོགས་བྱས། རྒྱུ་དེ་འདྲ་ཞིག་དགོས་ཀྱི་འདུག་ཨ་ནི་ཕལ་ཆེར་ཚུལ་ཁྲིམས་རྣམ་པར་དག་པ། ང་རང་ཚོ་ལ་བསམ་བློ་བཏང་ན་ཚུལ་ཁྲིམས་རྣམ་པར་དག་པ་ནི་ཁག་པོ་ཞེ་དྲག་རེད། ཁས་བླངས་པའི་དམ་ཚིག་སྡོམ་པ་གང་ལ་ཁ་རེ་སྣ་རེ་བཏང་ད་དེ་སོ་སོ་སོ་ཧ་གོ་གི་རེད་བ། ད་དེ་ཁ་རེ་སྣ་རེ་སྡོམ་པ་འདི་ཐང་ཐང་ཡོད་ཟེར་ཡོད་མ་རེད། ད་དེ་ག་ལ་ད་རྩ་ནས་མི་ཉན། ད་ཁ་རེ་སྣ་རེ་བཏང་བྱས་ཚུལ་ཁྲིམས་རྣམ་པར་དག་པ་པོ་རྒྱུ་མི་འདུག་བ། དེ་རང་རང་ནི་ད་གང་ཅི་སྐྱེ་བ་བྱུང་མིན་མིའི་ལུས་རྟེན་ཐོབ་པའི་ཟེར་རྒྱུ་སྡིག་གི་སྒོ་ད་ག་རང་ནི་གྲ་མ་འགྲིག་པའི་ཆགས་ཡོང་ནི་སྐྱེ་བ་བྱུང་མ་མིའི་ལུས་ནི་ཅིག་ཐོབ་ན་ཡང་དལ་འབྱོར་གྱི་མིའི་ལུས་རྟེན་ཟེར་ཧ་ལམ་རེ་བ་རྒྱག་ཡས་མེད་པའི་ཚོར་ཅིག་ད་དེའི་ངང་ལ་སྦྱིན་སོགས་ཀྱི་གྲོགས་བྱས་བྱས་ཨ་ནི་སྦྱིན་སོགས་ཀྱི་གྲོགས་ཟེར་དེ་ཡང་ཕར་ཕྱིན་དྲུག་ལ་སོགས་པ་དེ་འདྲའི་ཉམས་ལེན་ནི་ང་ཚོ་ལ་མེད། དེ་འདྲའི་མེད་ན་ཡང་ཁོ་དང་ཕྱོགས་མཐུན་པའི་སྦྱིན་པ་དང་ཚུལ་ཁྲིམས་དང་བཟོད་པ་ཟེར་དེ་ནི་ཉམས་ག་ལ་གང་ཚང་ཡོད་ན་གཅིག་ལྟ་རྒྱུ་ཡོད་རེད། དེ་ནི་མེད། དེ་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཞིང་སྨོན་ལམ་དྲི་མ་མེད་པའི་མཚམས་སྦྱར་ཡིན་ན་ང་རང་ཚོ་སྨོན་ལམ་རྒྱག་ན་ཚེ་འདི་ལ་གཅིག་བྱས་ཡོང་བ་ཞིག་གཉིས་ཤོག་སོ་སོའི་སྨོན་ལམ་ཞིག་རྒྱག་དགོས་རེད་མ་གཏོགས་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་སྨོན་ལམ་ཟེར་ནི་ཁག་པོ་རེད། བྱས་ཙང་རྒྱུ་ཁོ་རང་རང་ང་རང་ཚོ་ལ་སོ་སོ་ལ་སོ་སོ་ལ་རྒྱུ་ཁོ་རའི་བསམ་བློ་བཏང་ཡོང་དུས་ཙང་རྒྱུ་ཁོ་སོ་སོ་ལ་གྲ་སྒྲིག་གི་རྩ་ནས་མི་འདུག་བ། མེད་ཙང་དེ་སྐྱེ་བ་ཕྱི་མ་དལ་འབྱོར་གྱི་མི་ལུས་ཟེར་གྱི་ད་རེ་བ་རྒྱག་ཡས་མེད་པ་རེད། ཁག་པོ་ཞེ་པོ་ཅིག་རེད་བ། ཐུགས་སུ་རེད་ཤག་བསམ། ད་ད་རེས་ལུས་རྟེན་འདི་མ་ཤི་བར་ཧུར་ཐག་པ་ཐག་ཅིག་མ་བྱས་ན་འགྲིག་གི་མི་འདུག་བྱེད་དགོས་ཀྱི་འདུག་དེ་འདྲ་བསམ། ད་དེ་ཡང་ད་དངོས་གནས་དྲང་གནས་ང་རང་ཚོ་སོ་སོའི་ངོས་ནས་མ་བྱས་པ་རེད་མ་གཏོགས་སོ་སོ་ནི་ཆོས་སྟོན་མཁན་གྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་དང་ང་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ། སོ་སོའི་ངོས་ནས་མ་བྱུང་བ་རང་རེད་མ་གཏོགས་བླ་མ་དགེ་བའི་བཤེས་གཉེན་ཟེར་ནི་མང་པོ་མ་རེད། དེ་འདྲའི་ཅིག་བླ་མ་དགེ་བའི་བཤེས་གཉེན་དེ་འདྲ་ཅིག་ཏུ་མཇལ་ཡ་རེད། དེ་འདྲ་ནི་བླ་མ་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་དངོས་གནས་དྲང་གནས་དེ་འདྲའི་ཅིག་གི་རྗེས་སུ་བཟུང་ནས་དུས་ཚོད་ཅིག་རེད་བསྡད་ཡ་རེད། ད་དེ་ཡི་དུས་ཚོད་དེ་ལ་སོ་སོ་རང་གིས་རང་གིས་རང་ལ་མགོ་སྐོར་བཏང་ནས་འདུག་བསྡད་ཡ་རེད་མ་གཏོགས་གཞན་དངོས་གནས་དྲང་གནས་པའི་ཅིག་མཐུན་རྐྱེན་རེ་བ་ཞིག་ན་དེ་འདྲའི་ཅིག་ཚང་བསྡད་རེད། དེ་ཙམ་དུ་མ་ཟད་ང་རང་ཚོ་སངས་རྒྱས་བསྟན་པ་ཟེར་འཇིག་རྟེན་ལ་ཆེན་པོ་དཀའ་ལས་ཁག་པོ་རེད། ལྷག་དོན་དུ་ཨ་ནི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་ཟེར་དེ་ནི་དེ་ནི་སངས་རྒྱས་མ་སྐལ་བཟང་གི་སངས་རྒྱས་གཞན་དག་ལ་ཡོད་མ་རེད་ནས་གསུངས་འདུག་བ། དེ་ཡིན་དུས་ད་རེས་དེ་བས་སངས་རྒྱས་ཀྱི་བསྟན་པ་ཡང་དེ་མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་དེ་འདྲའི་ལྷག་དོན་དུ་ནི་ང་རང་ཚོ་ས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 ོ་ལ་འདུག་བསམ་བློ་བཏང་ན་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བསྟན་པ་གསེར་གྱི་ཡང་ཞུན་ཡིན་ནས་གསུང་གི་འདུག་བ། དེ་འདྲས་ཀྱི་བས་དངོས་གནས་དྲང་གནས་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་བས་དག་དེ་ཞེ་པོ་ཅིག་གནང་ནས་དེ་འདྲས་ཅིག་གི་ད་སྲིད་ལས་མེད་པའི་བསྟན་པ་འདི་འདྲ་ཞིག་ཏུ་བྱས་ཡོད་དེ། ད་ད་མ་བྱས་པ་ཁོ་ན་རང་གིས་རང་མགོ་སྐོར་བཏང་ནས་ཁ་གང་མ་མ་བྱུང་བ་རེད་མ་དེ་འདྲ་ཞིག་བྱས་བསྡད་ཤག་ད་སོ་སོའི་ངོས་ནས་མ་བྱས་པ་རེད་མ་གཏོགས་གཞན་རང་ལ་བྱས་རོགས་བྱས་ན་ལྐུགས་པ་རྐུབ་བཀྱག་བཟོ་འདྲ་ད་འདྲ་མ་རེད། དགེ་སྡིག་གི་རྣམ་དབྱེ་དང་ལེགས་ཉེས་ཀྱི་རྣམ་དབྱེ་བྱེད་པའི་ང་རང་ཚོ་ག་རེ་ཟེར་རིག་པ་དང་མ་སོང་ན་བསམ་བློ་གཏོང་ཐུབ་ཚོད་ཅིག་དེ་འདྲས་རེད། བྱས་ཙང་མཐུན་རྐྱེན་རོ་ད་རེས་མཐུན་རྐྱེན་རོ་དེ་འདྲས་ཚང་བའི་དུས་ཚོད་དེ་ལ་ད་དངོས་གནས་དྲང་གནས་པའི་དོན་དག་ཆེན་པོ་ཞིག་སྒྲུབ་ཡས་ཅིག་ཟེར་སྒྲུབ་ཐུབ་པ་ཅིག་མ་བྱས་ན་འགྲིག་ཡས་མི་འདུག་བསམ། ག་རེ་ཟེར་དུས་ཙང་དེ་འདྲའི་ལུས་རྟེན་འདི་མཇུག་མ་ནི་རེ་བ་རྒྱག་ཡས་མི་འདུག་ད་ད་རེས་ཐོབ་པ་དེ་ཡང་མང་ཆེ་བ་ནི་འཕྲོ་བརླག་ལ་བཏང་ཚར་རེད། ད་ད་ལྟ་མ་ཤི་བར་གྱི་བར་སྤྱི་ཚེ་ཞེ་རེ་ཨོ་ཁོ་ལ་དེ་དེ་ག་རེ་རེ་བ་རྒྱག་ས་དེ་རེད། དེ་ཡང་ད་བས་སང་ཆོས་དང་མ་སོང་ན་ག་རེ་སོགས་རེ་བསམ་བློ་རོ་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་བསམ་བློ་རོ་ཅིག་དང་ རྣམ་པར་དག་པ་ཅིག་བྱེད་བསམ་བསམ་བློ་དེ་ཡང་དཔེ་ལག་ལེན་བཀལ་ནས་སང་བྱ་གནངས་བྱ་ཟེར་མ་ཡིན་པ་ཞིག་དེ་འདྲ་དེ་འདྲ་དེ་འདྲ་ནི་དཔེ་ག་ཚོད་ཐུབ་ཐུབ་ཅིག་དཔེ་ལག་ལེན་བཀལ་ནས་མ་འདུག་ད་གང་བྱས་ང་རང་ཚོའི་དེ་སྐྱེ་བ་ཟེར་ཡས་དེ་ལ་ག་རེ་ཟེར་དེ་ངེས་པ་རྩ་ནས་ཡོད་མ་རེད། ག་རེ་ཟེར་ན་ཤི་རྒྱུ་ནི་ཐག་ཆོད་རེད་བ། ཤི་རྒྱུ་ནི་ཐག་ཆོད་རེད། ད་ལྟ་བར་ཆད་ལ་ག་རེ་ཟེར་རེད་ད། ཅིག་འཛམ་བུ་གླིང་འདི་ནང་ལ་ཨ་ནི་གྲུབ་ཐོབ་ག་ཚོད་ཕེབས་ཡག་རེད། མཁས་པ་པཎྜི་ཏ་ག་ཚོད་ཕེབས་ཡག་རེད། སྐྱེས་བུ་དམ་པ་ག་ཚོད་ཕེབས་ཡག་རེད། ཕེབས་ཡག་རེད་དེ་གང་བྱེད་ད་ལྟའི་གནས་སྐབས་དེ་ལ་ད་མཚན་ཙམ་ཅིག་ད་དེ་འདྲ་ཞིག་ལྷག་བསྡད་རེད་མ་ཞུ་བསྡད་པ། མ་རྫོགས་བྱས་དེ་དགོངས་པ་ག་རེ་ཟེར་དགོངས་པ་མ་རྫོགས་བྱས་དེ་ཞུ་ཡག་རེད་བྱས་ནས་མཚན་གཞི་ཅི་ཡང་བསྡད་ཡག་མི་འདུག་འོ་དེ་མེད་དུས་ད་ཅི་ལ་དེ་འདྲ་མེད་ན་དེ་སོ་སོ་ལ་དེ་བཞིན་ཡོང་ཡག་མ་རེད། ཤི་རྒྱུ་ཐག་ཆོད་ཆོད་པ་རེད། ཨ་ནི་ཤི་བའི་མིང་ག་དེ་ཡང་ག་རེ་ཟེར་ཤི་བ་ཟེར་ཡས་དེ་ཡང་ཁོ་ག་རེ་ཟེར་རེད། དུས་ཚོད་ལ་ངེས་ཅན་ཅིག་བྱས་དེ་འདྲ་བྱས་ན་རང་ན་ད་ཨ་ནི་དུས་ཚོད་ཀྱི་ངེས་ཅན་ལ་བྱས་ན་ཨ་ནི་ད་ལོ་གསུམ་ཙམ་ཅིག་བར་དུ་ཤི་གི་མ་རེད་ཟེར་ན་ད་ལོ་གཅིག་ཙམ་ཅིག་ད་དེ་འདྲ་ད་ལོ་གཉིས་ཙམ་དུ་བཏང་བ་ད་བྱས་ཟེར་དེ་ནི་དེ་འདྲ་རེ་བ་རྒྱག་ཡ་རེད། འཆི་བ་ལ་ནི་ངེས་པ་རྩ་ནས་མ་རེད། ག་དུས་འཆི་དང་མི་འཆི་ཟེར་ནམ་འཆི་ལ་ངེས་པ་རྩ་ནས་མི་འདུག་ཟེར་འདུག་བསམ་བློ་བཏང་། ད་རོབ་ཙམ་བསམ་བློ་བཏང་། ད་འཆི་བའི་ནམ་གང་ཅི་དོན་དག་ལ་ནི་འཆི་བ་ཅིག་རང་ལོག་ཏུ་ཡོང་རྒྱུ་ཐག་ཆོད་ཅིག་རེད། དེའི་ཁ་ཐུག་ལ་ནི་ད་དུང་ཡང་དེ་འདྲ་ང་རང་ཚོ་འཆི་བ་ཟེར་ཡས་ཁོ་ཡོང་བ་དང་ད་མི་གཞན་དག་ཤི་བ་དང་དེ་འདྲ་ང་རང་ཚོ་མིག་གིས་མཐོང་གི་འདུག་ཨ། འོ་དེ་འདྲའི་བསམ་བློ་བཏང་ནས་འཆི་བའི་རྣམ་པ་དེ་སྔོན་ལ་གོམས་ན་ཁྱད་པར་ཡོད་རེད་གསུང་གི་འདུག་ཨ། ཏོག་ཙམ་ཁྱད་པར་ཡོད་ས་རེད། འཆི་བའི་རྣམ་པ་དེ། མི་གཞན་དག་དེ་ཤི་ལུགས་ཤིག་དང་ད་ག་འདྲ་ཞིག་ཏུ་ད་ཁ་ཅིག་མི་གཅིག་ལ་ཁྱིམ་གཅིག་ལ་བྱུང་སོང་ན་ད་དེ་ལ་དེ་ག་ཚོད་བོད་རྒྱ་རེད་འདུག་ངོ་ཤེས་དེ་ངས་དེ་ཡ་ར་བོད་དེ་གང་ནས་དེ་དེ་བ་ཞིག་ག་རེ་བཟོ་རེད་ད་དུར་ཁྲོད་ལ་ཕར་རོ་ཁྱེར་ཡ་གྲ་སྒྲིག་བྱེད་དགོས་ས་ར་ད་དེ་དེ་བ་ཡི་ཕུང་བ་བསྟན་ཕི་ཡ་ས་ར་དེ་འོ་ད་དེ་འདྲའི་མི་ལ་བྱེད་པ་ང་རང་ཚོ་མཐོང་གི་དེ་གཅིག་པ་གཅིག་རྐྱང་རྔམ་བརྗིད་ཅིག་མ་གཏོགས་ང་རང་ཚོ་སྟེང་དུ་100%ཐག་ཆོད་དེ་ད་དེ་འདྲ་ཞིག་ཡོང་རྒྱུ་ཐག་ཆོད་དེ་རེད། འོ་དེ་ད་དེ་འདྲ་ཞིག་ཡོང་གི་ཉེན་ཁ་དེ། ཕན་ཡོན་སྐོར་ལ་འོ་ད་ག་རེ་ཡོད་རེད་ཟེར་ན། ད་ཆོས་ཟེར་ན་མི་འདུག་སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་པའི་བསམ་བློ་ཞིག་བཏང་དགེ་བ་ཞིག་བསྒྲུབས་ཡོད་ན་ད་དེ་ཁྱེར་ཡས་ཡོད་རེད་མ་གཏོགས་ས་ཡིན་ད་ང་ཚོ་དེ་རེད། དེ་ཚོ་ད་ག་ཚོད་རེད། ང་ཚོ་ཁ་ནས་ད་ཆོས་རིག་ནང་ལ་ལྟ་སྟངས་ནང་བཞིན་རེད་ལན་རྒྱག་ཡས་ཡོད་རེད་ད། དེ་དུས་ད་ཕན་པ་དེ་ལ་དངོས་གནས་རེད་སྐྱེ་བ་ཕྱི་མ་ཕན་ཆད་མར་འགྲོ་དུས་ད་ཕན་པ་དེ་ལ་དམ་པའི་ཆོས་མ་གཏོགས་འཆི་བ་ག་རེ་སོང་ང་རང་ཚོ་ཆོས་རྣམ་པ་དག་པ་ཞིག་བསྒྲུབས་ཡོད་ན་དེ་མ་གཏོགས་གཞན་དག་གང་གང་ཁྱེར་ཡས་ཡོད་མ་རེད་ཟེར། ཁ་ནས་ལབ་ཤེས་ཀྱི་ཡོད་པ་རེད་ལ་ང་ཚོས་ཤེས་ན་ཡང་ཁོ་སེམས་ཀྱི་སྟེང་དུ་བསམ་བློ་མ་བཏང་ཡིན་ཙང་ཁ་ནས་ལབ་ཤེས་ང་རང་ཆོས་རའི་ནང་ལ་ལྟ་ས་དང་ནང་བཞིན་ལན་རྒྱབ་པ་ནང་བཞིན་ཁ་ནས་ལབ་ཤེས་བསམ་བློ་ལ་འགུལ་སྐྱོད་ཚང་མ་གཏོང་བ་རེད། བསམ་བློ་འགུལ་སྐྱོད་མ་གཏོང་བ་དེ་སོ་སོའི་སྟེང་དུ་རང་ལ་ཚུར་བསྐོར་ནས་བསམ་བློ་དེ་མ་བཏང་ཡིན་ཙང་ནི་ག་དུས་ཡིན་ན་ཆོས་སྒྲིབ་སོགས་རེ་ཞུ་ཞིག་དེ་ཡོང་བ་ཙང་ཁོ་ཁྱེད་ཚོ་དེ་ཆོས་དེ་འདྲའི་འཆི་བ་གཅིག་མི་ལ་ད་ག་ཚོད་ཡོང་བ་དེ་ཉི་མ་གཅིག་སུའི་དོན་100%ཡོང་གི་རེད་བསམ་བྱས་དེ་ལ་བསམ་བློ་གཟབ་གཟབ་རེ་བཏང་། ད་དེ་ཉིན་ཀ་དེ་ག་རེ་མ་འགྲིག་གི་འདུག་འོ་ད་དེ་ཉིན་ཀ་དེ་ཕན་ཡོན་དེ་ལ་ཕྱི་མ་ཕན་ཆད་ལ་ཕན་ཆོས་རྣམ་པ་དག་པོ་བྱས་ན་ཁོ་རང་ལ་ཕན་རྒྱུ་རེད་མ་གཞན་གང་ག་བཞག་རྒྱུ་ཟེར་ད་ང་རང་ཚོ་དེ་ཚོ་ཁྱེད་རང་ཚོ་ཧ་མོ་ག་རེ་ཟེར་རེད་ཁ་ནས་བཤད་མེད་པ་ཡོད་མ་རེད་མ་རེད་པ། གཉེན་ཉེ་འབྲེལ་ཡིན་ན་ཡང་ད་ག་རེ་བྱེད་ངུ་རྒྱུ་དེ་ནི་བསྡད་རྒྱུ་རེད། གང་བྱེད་བསྡད་རྒྱུ་རེད་མ་གཏོགས་ག་གང་བྱེད་ཡ་མ་རེད། དེ་གཅིག་བྱེད་ཡ་མ་རེད། འོ་ད་དེ་ལས་ཡ་རེད། ཨ་ནི་ནོར་ལོངས་སྤྱོད་ན་དེ་བས་ཤིག་ག་ནས་ལ་ཁེལ་ཡ་ཡོད། འོ་དེ་རང་རང་རེད་ག་ཤི་བའི་ཉིན་ཀ་དེ་རྒྱལ་པོ་ཤི་བ་དང་སྤྲང་པོ་ཤི་བ་གཉིས་གཅིག་པ་གཅིག་རྐྱང་རེད། གང་བྱེད་རྒྱལ་པོ་ཁོ་ནི་རྒྱལ་སྲིད་གང་ག་ཆ་ཚང་བཞག་རྒྱུ་རེད། ཡོད་སྤྲང་པོ་ཁོ་ཡང་ཁོ་རང་ཁྱི་ལས་ཕོར་པ་རེད་དེ་ག་རེ་ཡིན་ན་ཁོ་བཞག་ཅིག་འགྲོ་རྒྱུ་རེད། འཆི་བ་འཆི་བ་ཐོབ་འགྲོ་དུས་ཙམ་སྤྲང་འགྲོ་དུས་ཙམ་གཅིག་པ་གཅིག་རྐྱང་རེད། གང་བྱེད་ད་དེ་དུས་སུ་ཕན་པ་དེ་ལ་ནི་འོ། ཆོས་རྣམ་པ་དག་པ་ཅིག་བྱས་ཡོད་ན་ཆོས་ཟེར་ན་མི་འདུག་གང་ལྟར་ཀྱང་ཕྱི་མ་ཕན་ཆད་ལ་ཕན་པའི་ནི་དགེ་བ་ཞིག་བསྒྲུབས་ཡོད་ན་དེའི་ཕན་པ་ནི་མ་གཏོགས་ཁ་གང་འཁྱེར་རྒྱུ་མི་འདུག་བསམ་བྱས། འོ་འདུག་བྱས་ད་དེ་འདྲ་གནས་པའི་ཉི་མ་ད་རེས་ད་རེས་གཅིག་པོ་རང་ནས་ཨ་རེ་གཞན་དག་མ་བྱུང་ནས་ཉི་མ་ད་རེས་གཅིག་པོ་དེ་ད་ག་ཚོད་ཐུབ་ཐུབ་ཅིག་ད་མ་བྱས་ན་འགྲིག་གི་མི་འདུག་བསམ་བསམ་བློ་བཏང་བྱས་ནས་འཆི་བ་མི་རྟག་པ་སྐོར་དེ་ལ་འདུག་སེ་བསམ་བློ་ཞིག་བཏང་། འདུག་སེ་བསམ་བློ་བཏང་ནས་དེ་ནི་ང་རང་ཚོ་ཡོད་ན་ལས་དང་པོ་སློབ་སྦྱོང་ཞིག་རང་མ་བྱས་པའི་ཁ་ཐུག་ལ་ནི། དེ་རང་རང་གི་ཁ་ཐུག་ལ་ནི་བསམ་བློ་བཏང་ཤི་ལུགས་ཤི་སྟངས་ནི་ཤི་བའི་ཁ་ཐུག་ལ་ག་འདྲས་ཡོང་གི་འདུག་མི་གཞན་དག་ལ་ཡོད་པ་ཁོ་མིག་གིས་མཐོང་བ་དེ་ད་དེ་སོ་སོར་100%ཡོང་གི་ཐག་ཆོད་ཚར། ད་དེ་ལ་ཁྱོན་གཞི་ནས་ང་རང་ཚོ་སེམས་དགོས་པས་ཕྲག་དོག་དགུ་ཐག་ཆོད་ནས་ཡོང་གི་ཡོད་མ་རེད། ས་སོ་སོར་ཕེབས་དེ་ཡོང་གི་100%ཆོག་ཆེ་ང་རང་ད་དེ་ག་དུས་ཡོང་གི་རེད་ཟེར་ན། སྤྱིར་བཏང་ང་རང་ཚོ་ནི་ལོ་གཞོན་པ་ཟེར་གྱི་ངས་ལ་དེ་ག་རེ་ཟེར་རེད། ཚེ་རིང་ང་དེ་ཟེར་གྱི་ཡོང་གི་རེད་དེ། དེ་ལ་དེ་འདྲའི་འཆི་བ་མི་རྟག་པ་དེ་ལོ་རྒན་གཞོན་དང་དེ་འདྲའི་གང་ཡང་མི་འདུག་གོ་རིམ་ཐིག་པ་ཞིག་མི་འདུག་ཨ། ལོ་གཞོན་གཞོན་དེ་འདྲས་ལ་ཐོབ་བྱ་གོ་བྱ་ལ་ཤི་བསྡད་པ་ག་ཚོད་ཡོད་རེད། འོ་དེ་འདྲའི་ཅིག་ད་དེ་གཅིག་པ་གཅིག་རྐྱང་སོ་སོ་རང་ད་ག་རང་ཡོང་གི་རེད་བསམ་པའི་བསམ་བློ་བཏང་ནས། འོ་འཆི་བ་མི་རྟག་པ་དེ་ག་ཚོད་ཐུབ་ཐུབ་ཅིག་ལ་བསམ་བློ་བཏང་ན། ཨ་ནི་གཞི་ནས་སེམས་དེར་འགུལ་སྐྱོད་ཅིག་ཐེབས་ན་ཐེབས་རང་ཐེབས་ན། འཆི་བ་མི་རྟག་པ་ལ་བསམ་བློ་བཏང་ན་འགུལ་སྐྱོད་ཅིག་ཐེབས་ཆེ་ཅིག་མེད་འགྲོ་བསམ་གྱི་འདུག་ཨ། འོ་འདུག་སེ་འཆི་བ་མི་རྟག་པ་ལ་བསམ་བློ་བཏང་ནས་ད་སོ་སོ་ག་རེ་བཟོ་རེད། དུས་ཚོད་ག་ཚོད་བྱུང་ན་ཡང་དེ་འདྲའི་ཅིག་ལ་བསམ་བློ་བཏང་། ད་དེའི་ཁ་ཐུག་ལ་ད་དུང་ཡང་བློ་ག་ར་ག་ལ་གང་འཚམ་གོམས་ཚར་སོང་ན། ཨ་ནི་ལམ་རིམ་དེ་བ་ནས་ནི་ལུང་མང་པོ་ཡོད་རེད། དེ་ཚོའི་ལུང་དེ་ཚོ་ཡང་སོ་སོའི་བས་གང་ཚིག་རྣོ་པོ་གང་ཡིན་པ་དེ་དེ་ནི་ཁ་ནས་སྐྱོན་མ་སྐྱོན་ན་ཁོ་ལུང་དེ་གི་གཅིག་ཅིག་ཡ་ར་སྒྲ་གཅིག་ཅིག་ཡ་ར་ཁོ་བློ་ལ་བཤད་གིན་བཤད་གིན་བྱས་ནས་དེ་ནི་ཨོ་དེ་ཚོ་གཅིག་བྱས་ན། ཨ་ནི་གཞི་ནས་ཡང་མི་སེམས་ཁོ་ལ་སེམས་ཁོ་ལ་འགུལ་སྐྱོད་རྒྱག་ཡ་ཅིག་ཐེབས་ཕན་ཐོགས་མེད་འགྲོ་བསམ་བསམ་འདུག་བ། ལུང་དེ་འདྲ་མང་པོ་འདུག་བ། ང་རང་ཚོ་ད་ག་རང་རེ་བ་གཅིག་ག་རེ་སོང་རེད། གཅིག་ཆོས་ད་ཡ་ནས་བས་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཟེར་དེ་སྒང་ལ་ཡང་ཞེ་པོ་བསམ་བློ་བཏང་བསྡད་རེད་དེ། འོག་དེ་ནི་འཆི་བ་མི་རྟག་པ་ཁོའི་སྒང་ལ་བསམ་བློ་དེ་གཟབ་གཟབ་འཁོར་མི་འདུག་བ། དེ་མ་འཁོར་ན་བྱང་ཆུབ་སེམས་དང་བྱང་སྙིང་རྗེ་ཆེ་བ་སྟོང་ཉིད་ཟེར་དེ་སྐད་ཆ་དེ་བཤད་ན་ན་ད་གང་ད་ག་ཟེར་ཡིན་པ་འདྲ་འདུག་ཨ། འོ་དེ་འདྲ་ཡིན་པ་རེད། ད་འཆི་བ་མི་རྟག་པ་བསམ་ཡོང་དུས་ཙང་འཆི་བ་མི་རྟག་པ་བསམ་སྟངས་དེ་དེ་རེད་འདུག་དེ་འདྲའི་འཆི་བ་ཀུན་ནི་སོ་སོ་ཡོང་རྒྱུ་བརྒྱ་ཆ་100་ཐམ་པ་ཐག་ཆོད། ད་དེ་དེར་དེ། ང་རང་ཚོ་དཔེ་སེམས་ཐག་པ་ལ་ཆོད་ར་མ་ཐུབ། ད་དེ་དབུགས་ཀྱི་རྒྱུ་བ་གཅིག་གི་ཕན་ཕར་ཚ་ཁ་ལག་ལ་ཐག་ཉེ་ཕྱིན་པ་ར། ད་ཕར་གཅིག་དང་དབུགས་ཀྱི་ཚུར་རྔུབ་དེ་བར་རང་ལ་དུས་ཚོད་གཅིག་རྫོགས་རེད། ད་རྫོགས་ཚར། ད་དེ་དུས་ཚོད་རྫོགས་པ་དེ་གཤམ་ནས་ག་བ་ཐག་ཉེ་ཕྱིན་པ་དེ་ཤི་ཡས་བར་ཐག་ཉེ་ཕྱིན་པ། ད་གང་ཅི་དེ་ནས་རེད། དབུགས་ཀྱི་རྒྱུ་བ་རེ་རེ་བ་ས་ལ་ཡང་ཁོ་ཤི་ཡས་བར་ཐག་རེ་ཉེ་ཉེ་རེད་བ། ཁོ་བསམ་བློ་མ་བཏང་རེད་མ་གཏོགས་བསམ་བློ་བཏང་ན། ང་ཚོས་དེ་དུས་ཚོད་ཕྱི་ལོགས་དུས་ཚོད་འགྱུར་བ་འགྲོ་ཡས་དེ་ང་རང་ཚོ་ཧ་གོ་གི་འདུག་བ། ད་རང་ཤ་དེ་ད་ད་ཚོད་ཕྱིན་ད་ཚེས་པ་ག་ཚོད་ན་མི་ཤེས། གནམ་གང་ཡིན་དགོས། གནམ་གང་ཡིན་ན་གནམ་གང་དུས་ཚོད་ད་རང་ཞོགས་ཀས་དེ་ང་ཚོ་ཡར་ལངས་ནས་ཅིག་བཤད་རེད་དེ། གང་དེ་འདྲས་དེ་འདྲས་ཅིག་ལ་ཤེས་ཉིན་མོ་ཁ་ལག་ཟ་ཟིན་ད་ད་ཚོད་ད་གནམ་གང་དེ་རྫོགས་འགྲོ་གི་བ། ད་དེ་རགས་པ་རགས་པ་རེད་བ། འོ་ད་དེ་བྱས་ཏེ་གནམ་གང་རྫོགས་སོང་ན་ཉི་མ་ཆུ་ཚོད་24་དེ་ད་རང་ནས་བརྩིས་ན་ཆུ་ཚོད་12་ཙམ་ད་ཤི་ཡས་གང་ཐག་ཉེ་ཕྱིན་ཚར་བ། བརྒྱ་ཆ་100་ཐམ་པ་ཐག་ཉེ། ད་དེ་འདྲའི་བྱས་ནས་རགས་པ་དེ་འདྲའི་སྒོམ། ད་འདོད་ད་དེ་འདྲའི་རགས་པ་དེ་འདྲའི་ལ་ག་ལ་གང་ལ་བློ་ཆགས་སོང་ན། ཨ་ནི་གཞི་ནས་ཕྲ་རུ་བཏང་ཞིང་ཕྲ་རུ་བཏང་ཨ་ནི་གང་ཅི་དབུགས་ཀྱི་རྒྱུ་བ་རེ་རེ་ལ་སྐད་ཅིག་རེ་རེ་བ་ས་ལ་ཡང་ཨོ་གང་ཤི་ཡས་དེ་ལ་ཐག་ཉེ་འགྲོ་གི་འགྲོ་བ་བསམ་བློ་བཏང་། ཨོ་ད་གང་ལྟར་ཀྱང་འདི་ཤི་བ་འཆི་བ་ཟེར་གོ་མ་སླེབས་གོང་ལ་གང་ཐུབ་ཐུབ་ཅིག་བྱས་ན་ད་ཁེ་བཟང་རེད། ད་སྒྲུབ་ན་ཁེ་བཟང་དེ་རེད། ད་དེ་མ་གཏོགས་དེ་ནི་དེ་བརྒྱ་ཆ་100་ཐམ་པ་སོ་སོའི་སྒང་དུ་ཡོང་རྒྱུ་ཐག་ཆོད་པ་རེད་བསམ་ནས་བསམ་བློ་བཏང་ནས། གཙོ་ཆེ་ཤོས་དེ་འཆི་བ་མི་རྟག་པ་ལ་བསམ་བློ་བཏང་ན་ཕལ་ཆེར་སེམས་ཀྱི་ནང་ལ་ཕན་ཆེ་ཤོས་དེ་འདྲ་ཞིག་ཡིན་པ་འདྲ་འདུག་བ། རེད་པ། ཨ་ནི་འཆི་བ་མི་རྟག་པ་ཟེར་ཡས་སྐོར་ལ་དེ་ཚོ་ལོ་ཞིག་གོམས་ན་དེ་ནི་ག་རེ་ཡིན་ན་ཚེ་འདིའི་གང་གཅིག་བྱུང་ན་ད་གང་ཐབས་ཆག་ཞིག་འགྲིག་གི་ད་འགྲིག་གི་རེད་བསམ་བསམ་འདྲ་ཞིག་རེད་པ། ད་ཁོ་གང་ཞིག་རྒྱུན་རིང་པོ་གང་ཡང་མ་རེད་བསམ། ད་དེ་གང་དེ་འདྲ་དེ་འདྲ་ཞིག་རེད། ཉི་མ་གཅིག་བུ་རྒྱག་དེ་གཉིས་བུ་རྒྱག་དེ་འགྲིག་འགྲོ་གི་རེད་བསམ་བསམ་འདྲ་ཞིག་ཨ་ནི་དེ་ལས་ད་ཆུང་མ་དགེ་བ་ཆུང་མ་ཕན་ཆད་ལ་ད་ཅིག་ག་རེ་ཟེར་དགོས་རེད། རྒྱ་ཆེར་ཆེ་ག་རེ་ཟེར་དགོས་རེད། མཐོ་སར་བྱས་ན་ངེས་འབྱུང་འདྲ་པོ། ཨ་ནི་དེར་བ་བྱང་ཆུབ་ཀྱི་སེམས་དང་ཁག་པོ་རེད། དེ་ན་ཡང་སྟོང་ཉིད་རེ་ཞིག་ལ་འོ་དེ་འདྲའི་བློ་གཅིག་ལ་བབ་ཡག་པ་ཡིན། གང་ཐུབ་ཐུབ་ཅིག་ད་ཕྱི་མ་ཕན་ཆད་ལ་ཕན་པ་ཟེར་ཡས་དེ་འདྲའི་གང་རུང་གཅིག་ལ་བས་ག་ཚོད་ཐུབ་ཅིག་བློ་བསྒྲིལ་ནས་ཅིག་ད་སྐར་མ་ལྔ་དྲུག་མ་གཏོགས་མེད་ན་ཡང་དེའི་རིང་ལ་བློ་དེར་གོམས་འདྲིས་བྱེད་ཐུབ་པ་བྱུང་ན་བསམ་བསམ་ཞིག་འདུག་བྱས་ནས་ཅིག་ཁྱད་པར་མེད་འགྲོ་བསམ་བསམ་ཞིག་འདུག་བ། འདུག་བྱས་བསམ་དང་། རེད་བ། དེ་ནས་གཞི་ནས་ནི་དེ་འདྲའི་འཆི་བ་མི་རྟག་པ་དེ་ལ་ཏོག་ཙམ་བསམ་བཏང་ནས་དེ་ཞུགས་ནས་ཞིང་ད་ཤི་དུས་ག་རེ་བྱེད་ཀྱི་འདུག་ད་ལྟ་དེ་ཨ་ལི་རོབ་རོབ་རེད། ད་ལྟ་རོབ་རོབ་རེད། ད་ཤི་དུས་ག་རེ་བྱེད་ཀྱི་ཡོད་རེད། ཤི་ན་ད་ཁོ་ག་རེ་ཟེར་བ་ང་རང་དེ་འདྲའི་འདུག་བ། མཆོད་མེ་དང་གློག་ཚོ་ཤི་ན་ད་ག་ན་ཁ་མཆོད་མེ་དེ་ཤི་གདུང་ཤིང་དང་སྣུམ་དེ་ཚོ་ཟད་ཡོང་དུས་ཁོ་ཤི་བ་རང་མ་གཏོགས་མཆོད་མེ་ཁོ་གཞན་དག་ཅིག་ཤི་བར་ཟེར་ཡོད་མ་རེད། ཁོ་ནི་མེད་པ་རང་བྱས། རྩ་བ་ཉིད་ནས་མེད་པ་ཆགས་པ་རེད། ཁོ་རྒྱུན་དང་བཅས་པ་དེ་མེད་པ་ཆགས། དེ་འདྲའི་བཟོ་རེད། ང་རང་ཚོ་མེད་པ་ཆགས་ཡ་ཞིག་ཡོད་ན་ཤི་བའི་ཉིན་ཀ་དེ་འདྲ་ཆགས་པ་ཞིག་ད་དངོས་གནས་དྲང་གནས་དེ་ནི་ཡག་དངོས་གནས་དྲང་གནས་དགོས་ཡ་རེད་ཅིག་རེད། ད་ག་མ་ཤི་གོང་དུ་གང་སྐྱིད་སྐྱིད་བྱས་སེམས་ལ་གང་དྲན་དྲན་དེ་བྱས། གང་སྣང་བ་སྐྱིད་སྐྱིད་བྱས། ཤི་ཉིན་ཀ་དེ་ནི་ག་ཐག་རེད། རྒྱུན་དང་བཅས་པ་བྱས་སོང་ནི་ཐག་རེད། གེགས་ཀྱིས་ཤི་བའི་མཇུག་ལ། ཉེན་ཁ་ཆེ་ས་ག་ག་ཡོད་མ་རེད། དེ་འགྲོ་གི་ཡོད་མ་རེད། རྒྱུན་དང་བཅས་པ་མ་འགྲོ་བ་ཡིན་ཙང་རྒྱུན་ཁོ་མ་འགྲོ་དགོས་པ། ད་འགྲོ་ཡོང་དུས་ཙ་ནི་འགྲོ་ས་ད་ཐག་ཆོད་བདེ་འགྲོ་དང་ངན་འགྲོ་གཉིས་མེད་དུ་མི་འདུག་བསམ། འགྲོ་ས་དེ་མེད་ན་འགྲོ་ས་ཡོད་པ། ང་ཚོ་གནས་སྐབས་རིང་ལ་རེད་བ། འཁོར་བ་ཟེར་ལ་ཐ་ན་རང་ད་ཅི་ངེས་ཅིག་བདེ་འགྲོ་དང་ངན་འགྲོའི་སྐད་ཆ་དེ་ཡོད་མ་རེད། མ་མཐར་ཕྱིན་བྱས་ན་འགྲོ་ས་དེ་གཉིས་མེད་དུ་ཡོད་མ་རེད། ཨ་ནི་བྱས་ཚེ་ད་བདེ་འགྲོ་འགྲོ་བ་ཅིག་ཡོད་ན་ནི་རྒྱུ་དགེ་བ་ག་ལ་གང་འཚམ་བསགས་དགོས། ངན་འགྲོ་འགྲོ་ཡའི་རྒྱུ་བ་ནི་མི་དགེ་བ་ཅིག་ཡོད། ད་དེ་ང་རང་ཚོའི་ག་རེ་སོང་རེད། ཁ་ནས་ལབ་ཡས་ཤེས་ཀྱི་རེད་བ། ད་ཁོ་སེམས་ཀྱི་ནང་ལ་སྐད་སོ་རང་གི་སེམས་ཀྱི་ནང་སྐད་རེད། དེ་ཡིན་དུས་ད་ད་ལྟ་ཕན་ཆད་ལ་སོ་སོ་གི་དགེ་བ་ག་ཚོད་བསགས་འདུག་སྡིག་པ་ག་ཚོད་བསགས་འདུག་རྩིས་ཤིག་བརྒྱབ་ན། ད་ཨ་ལི་སྐྱེ་བ་སྔ་མ་ལ་བསགས་པའི་སྡིག་པ་ལ་ཕར་ཚད་གཡུག་བཞག་ཚེ་འདི་གཅིག་པོ་ལ་བསམ་བློ་བཏང་ནས་སྤུ་གུ་ལ་ང་རང་ཚོ་ཕ་མའི་ཁོག་པ་ནས་སྐྱེས་ནས་ལོ་8་9་དེ་འདྲའི་ཅིག་ནས་བྱས་ནས་ཨ་ནི་ད་ལྟ་ཕན་ཆད་ཀྱི་ལོ་ག་ཚོད་ཕྱིན་དེའི་རིང་དེ་ལ་ད་གང་ཅི་ལུས་ངག་ཡིད་གསུམ་གྱི་བྱ་བ་བྱས་ནས་བྱེད་ཀྱི་ཡོད་རེད། ག་དེ་ག་རེ་ཡིན་ན་བྱེད་ཀྱི་ཡོད་རེད། བྱས་པ་དེ་ནི་བྱ་བ་དེ་ཨ་ནི་ཆོས་ཕྱོགས་ལ་འགྲོ་གི་འདུག་སྡིག་པའི་ཕྱོགས་ལ་འགྲོ་གི་འདུག་བྱ་བ་དེ་འདྲ་བྱས་ད་སོ་སོའི་འདུག་ཟེར་བ་ཅི།